ཚོའི་ནོར་རྗེས་ལོ་རྒྱུས་བཤད་མཁན་ཁག་ཅིག་གིས་དེ་ནས་རྗེ་དགེ་འདུན་གྲུབ་པ་རྗེ་ཙོང་ཁ་པ་ཆེན་པོ་དང་འཇམ་མགོན་དགེ་འདུན་གྲུབ་པ་མར་རྒྱལ་ཚབ་དར་མ་རིན་ཆེན་ཁོང་རྣམ་པ་དཔེ་བླ་ལྷག་འབྲེལ་བ་གཏིང་ཟབ་པོ་ཡོད་རེད། དེ་ནས་ཡིན་ན་ཡང་མཁས་གྲུབ་དགེ་ལེགས་དཔལ་བཟང་དང་དེ་གའི་ཟིག་འགྲིག་པོ་ཡོད་མ་རེད་ཟེར་ཡག་གི་བཤད་སྲོལ་ཅིག་ཡོད་རེད། དེ་བཤད་སྲོལ་རང་རེད་མ་གཏོགས། བཀྲ་ཤིས་ལྷུན་པོ་ནང་ལོགས་ལ་སྐུ་གསུང་ཐུགས་རྟེན་གྱི་ནང་ལོགས་ལ་གཙོ་བོ་གཅིག་དེ་རྗེ་བཙུན་བྱོན་མཁན་གྱི་སྐུ་དེ་རེད། དེ་མཁས་གྲུབ་དགེ་ལེགས་དཔལ་བཟང་གི་རྨི་ལམ་དང་ཉམས་སྣང་ནང་དེ་ཡིན་གཅིག་མིན་གཅིག་ཁྱེད་རང་སྐུ་དེ་བཞེངས་ན་མ་འོངས་པ་ན་ཨ་ནི་བཀྲ་ཤིས་ལྷུན་པོ་དེ་ཆོས་སྡེ་ཆེན་པོ་དང་དེ་ནས་བསྟན་པའི་གི་རྒྱུན་རྒྱ་ཆེན་པོ་གནས་ས་ཆགས་ཀྱི་རེད་ཟེར་ནས་ལུང་བསྟན་པ་ལ་བརྟེན་ནས་བཞག་པ་རེད། དེ་ནས་རྗེ་དགེ་འདུན་གྲུབ་པས་བཀྲ་ཤིས་ལྷུན་པོ་ཕྱག་བཏབ་པའི་གི་སྐབས་ལ་གྲྭ་ཚོགས་1200་ཡས་མས་ཕེབས་པ་རེད། ཨ་ནི་གྲྭ་ཚོགས་གསུམ་བཙུགས་པ་རེད། གྲྭ་ཚོགས་དང་པོ་དེ་ཤར་རྩེ་གྲྭ་ཚང་ཟེར་མཁན་དེ། གྲྭ་ཚོགས་གཉིས་པ་དེ་དཀྱིལ་འཁོར་གྲྭ་ཚང་ཟེར་མཁན་དེ། གྲྭ་ཚོགས་གསུམ་པ་དེ་ཐོས་བསམ་གླིང་གྲྭ་ཚང་ཟེར་མཁན་དེ། སེ་ར་འབྲས་སྤུངས་དགའ་ལྡན་དེ་ཚོ་ནང་བཞིན་གྱི་ཁོ་གྲྭ་ཚང་མི་འདྲ་བ་མང་པོ་ཡོད་རེད། དེ་ནས་ཤར་རྩེ་གྲྭ་ཚང་ལ་ཁང་ཚན་10་ཡོད། སྐབས་དེ་དུས་བཀྲ་ཤིས་ལྷུན་པོ་ལ་ཁང་ཚན་གྱི་མིང་ལབ་ཀྱི་ཡོད་མ་རེད། མི་ཚན་མ་གཏོགས། ཤར་རྩེ་གྲྭ་ཚང་ལ་མི་ཚན་10་ཡོད། དཀྱིལ་འཁོར་གྲྭ་ཚང་ལ་མི་ཚན་10་ཡོད། ཐོས་བསམ་གླིང་གྲྭ་ཚང་ལ་མི་ཚན་དྲུག་ཡོད། དེ་ནས་ཁོང་རྣམ་པས་དཔེ་ཆ་ལྟ་ཡ་དེ་གཞུང་བཀའ་པོད་ལྔ་དེ། གཞུང་བཀའ་པོད་ལྔ་གི་ནང་ལོགས་ནས་ཚད་མ་རྣམ་འགྲེལ་གཅིག་པོ་ལོ་8་ཙམ་ལྟ་དགོས། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་ཞལ་ཟས་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར་གི་ཤོ་ལོ་ཀ་དེ་གཅིག་པོ་ལོ་1་ལྟ་དགོས། བྱས་ཙང་བོད་གངས་ཅན་ལྗོངས་ལ་ཚད་མ་རྣམ་འགྲེལ་གྱི་བསྟན་པ་དེ་ཨ་ནི་བཀྲ་ཤིས་ལྷུན་པོ་ལས་དར་ཆེ་ཙམ་དེ་སྔོན་བྱུང་མྱོང་ཡོད་མ་རེད། བཤད་སྲོལ་བྱས་ན་དགེ་འདུན་རྒན་པ་དེ་འདྲས་སྒྲོལ་མ་བློ་ལ་འདོན་ཡ་མེད་མཁན་དེ་འདྲས་ཡོད་རེད། དེ་ནས་ཚད་མ་རྣམ་འགྲེལ་བློ་ལ་ཤར་ཤར་ཡོང་མཁན་དེ་འདྲས་ཡོད་རེད་ཟེར། འོ་དེ་འདྲས་ཡོད། དེ་ནས་ཕར་ཕྱིན་རེད། དབུ་མ་རེད། འདུལ་བ་རེད། མཛོད་རེད། དེ་ཚོ་གང་ག་ལྟ་ས་ཡོད། དེ་ཚོ་གང་ག་བསྡོམས་པའི་མི་ལོ་20་ཙམ་ཡས་མས་འགོར་དགོས་ལ་ལྟ་ཡ་རེད། ཨ་ནི་ཡིག་ཆ་གཙོ་བོ་དེ་རྗེ་ཡབ་སྲས་གསུམ་གྱིས་འཇམ་མགོན་དགེ་འདུན་གྲུབ་པའི་ཡིག་ཆ་གཞི་ལ་བཞག་པའི་ཐོག་ནས་ཁང་མི་ཚན་དེ་གྲྭ་ཚང་སོ་སོ་ལ་ཡིག་ཆ་ཁ་ཁ་ཁ་ཡོད་ལ། དཀྱིལ་འཁོར་གྲྭ་ཚང་ཡིན་ན་ཀུན་མཁྱེན་ལེགས་པ་ཆོས་འབྱོར་ཡིག་ཆ་དེ། ཀུན་མཁྱེན་ལེགས་པ་ཆོས་འབྱོར་ཟེར་ན་ཀུན་མཁྱེན་ལེགས་པ་དོན་གྲུབ། ཀུན་མཁྱེན་ལེགས་པ་དོན་གྲུབ་ཟེར་ན་ཁོང་ཚོ་གི་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་དངོས་གནས་ཀྱི་ངོས་འཛིན་བྱེད་དགོས། རྣམ་ཐར་ཟུར་ལ་ཡོད་རེད། དེ་ནས་མར་ལ་དཀྱིལ་འཁོར་གྲྭ་ཚང་། དཀྱིལ་འཁོར་གྲྭ་ཚང་གི་གྲྭ་པ་མང་ཆེ་བ་དེ་ལ་དྭགས་ཁུལ་དེ་གའི་རེད། མངའ་རིས་དང་ལ་དྭགས་ཁུལ་དེ་གའི་ཆགས་དེ་གི་བྱས་ཙང་ད་ལྟ་ལ་དྭགས་དང་འདི་གའི་ལ་དགེ་ལྡན་པའི་གི་མཁས་པ་ཕལ་པོ་ཆེ་གཅིག་དེ་ཆེ་ས་འདྲ་བོ་དེ་དཀྱིལ་འཁོར་གྲྭ་ཚང་ནང་ནས་བྱས་དེ། ཁོང་ཚོའི་ཡིག་ཆ་གཙོ་བོ་བྱས་ཏེ་མཁས་གྲུབ་ཤེལ་རྡོ་པའི་ཡིག་ཆ་ལྟ་དགོས། ཤེལ་རྡོ་པ་ཟེར་དུས་སྐབས་ལ་ཁོང་ཚོ་འཇམ་དཔལ་དབྱངས་སྐུ་གསོན་པོ་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ཐོས་བསམ་གླིང་གྲྭ་ཚང་གི་ཡིག་ཆ་གཙོ་བོ་དེ་སུ་ལ་ལྟ་གི་ཡོད་རེད་ཟེར་ན། ཀུན་མཁྱེན་ཆོས་འབྱོར་དཔལ་བཟང་ཡིག་ཆ་ལྟ་གི་ཡོད་རེད། ཀུན་མཁྱེན་ཆོས་འབྱོར་དཔལ་འབྱོར་གྱི་ཡིག་ཆ་ལྟ་ཚུལ་དེ་ཁོང་ཚོའི་ནང་ལོགས་ལ་ཡང་གྲྭ་ཚང་གཅིག་གི་ནང་ལོགས་ལ་ཁག་གཉིས་ཡོད་རེད། བྱང་པ་ཟེར་མཁན་གཅིག་དང་རྟ་ནག་པ་ཟེར་མཁན་ཁག་གཉིས་ཡོད་རེད། བྱང་པ་གང་ཡིན་པ་དེ་ཀུན་མཁྱེན་ཆོས་འབྱོར་དཔལ་བཟང་ཡིག་ཆ་ལྟ་གི་ཡོད་རེད། དེ་ནས་རྟ་ནག་པ་གང་ཡིན་པ་དེ་གིས་རྟ་ནག་དགེ་འདུན་བློ་བཟང་གི་ཡིག་ཆ་ལྟ་གི་ཡོད་རེད། ཨོ་བྱས་ཙང་ད་དེ་ཡན་ཆད་དེ་བཀྲ་ཤིས་ལྷུན་པོ་སུས་ཕྱག་བཏབ་པ་རེད། ག་ཕྱག་བཏབ་པ་རེད། གྲྭ་ཚང་ག་ཚོད་བྱུང་བ་རེད། མི་ཚན་ག་ཚོད་བྱུང་བ་རེད། དཔེ་ཆ་སློབ་གཉེར་བཟོ་ཡ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་ཚོ་རོབ་ཙམ་ཞིག་ཚར་ཡིན། བཀྲ་ཤིས་ལྷུན་པོའི་གི་ལོ་རྒྱུས་ཀྱི་བརྒྱུད་རིམ་བཤད་ན། དབྱེ་མཚམས་ཆེན་པོ་གཉིས་བྱས་ནས་བཤད་དགོས། འཕེལ་རིམ་དང་པོ་ཟེར་མཁན་གཅིག་དང་འཕེལ་རིམ་གཉིས་པ་ཟེར་མཁན་གཅིག་བཤད་དགོས། འཕེལ་རིམ་དང་པོ་དེ་རྗེ་དགེ་འདུན་གྲུབ་པ་ནས་འགོ་བཙུགས་བྱས་ནས་རྗེ་དགེ་འདུན་གྲུབ་པའི་གི་རྗེས་ལ། དེ་ནས་པཎ་ཆེན་བཟང་པོ་བཀྲ་ཤིས། པཎ་ཆེན་བཟང་པོ་བཀྲ་ཤིས་ཀྱི་རྗེས་ལ་དེ་ནས་པཎ་ཆེན་ལུང་རིགས་རྒྱ་མཚོ། པཎ་ཆེན་ལུང་རིགས་རྒྱ་མཚོ་གི་རྗེས་ལ་པཎ་ཆེན་ཡེ་ཤེས་རྩེ་མོ། པཎ་ཆེན་ཡེ་ཤེས་རྩེ་མོ་གི་རྗེས་ལ་འཇམ་མགོན་དགེ་འདུན་གྲུབ་པ། དེ་ནས་མར་བརྩིས་བྱས་ནས་ཨ་ནི་ཁྲི་རབས་15་བྱུང་བ་རེད། ཁྲི་རབས་15་ཡན་ཆད་དེ་ལ་འཕེལ་རིམ་དང་པོ་བཙུགས། ཁྲི་རབས་15་གི་རྗེས་ལ་དེ་ནས་སོག་པོའི་དམག་འཁྲུག་དེ་སླེབས་པ་རེད། དགའ་ལྡན་ཕོ་བྲང་བཙུགས་ཡག་གི་འགོ་བཙུགས་པ་རེད། དེའི་ཚུན་ཆད་འཕེལ་རིམ་དེ་འཕེལ་རིམ་གཉིས་པ། འཕེལ་རིམ་གཉིས་པ་གི་འགོ་འཛུགས་བྱེད་མཁན་དང་དབུ་ཁྲིད་གཙོ་བོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་ནས་འགོ་བཙུགས་པ་རེད། པཎ་ཆེན་བློ་བཟང་ཆོས་རྒྱན་ནས་འགོ་བཙུགས་བྱས་ནས་ད་བཀྲ་ཤིས་ལྷུན་པོའི་གི་སྐུ་གསུང་ཐུགས་རྟེན་གྱི་ཐོག་ལ་ཡིན་ན་འདྲ། ཆབ་སྲིད་ཀྱི་གནས་བབ་ཐོག་ལ་ཡིན་ན་འདྲ། དཔལ་འབྱོར་གྱི་གནས་བབ་ཐོག་ལ་ཡིན་ན་འདྲ། གྲྭ་རྒྱུན་གྱི་གནས་བབ་ཐོག་ལ་ཡིན་ན་འདྲ། ཁང་ཚན་མི་ཚན་གྱི་གནས་བབ་ཐོག་ལ་ཡིན་ན་འདྲ། ལྡབ་མང་པོ་ཡར་ཆེར་དུ་མང་རུ་སོང་བ་རེད། དང་པོ་དེ་སྔ་ཡོད་པའི་གྲྭ་ཚང་གསུམ་དེའི་སྒང་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་སྔགས་པ་གྲྭ་ཚང་ཡར་བཙུགས་པ་རེད། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་སྐབས་ལ་ཨ་ནི་ཤར་རྩེ་གྲྭ་ཚང་ལ་ཁང་ཚན་ལྷག་པོ་16་འཕེན་པ་རེད། དེ་སྔའི་10་གི་སྒང་ལ་16་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། མི་ཚན་26་ཆགས་པ་རེད། གཉིས་པ། དཀྱིལ་འཁོར་གྲྭ་ཚང་ལ་དེ་སྔའི་མི་ཚན་10་ཡོད། དེའི་སྒང་ལ་མི་ཚན་16་ཡར་འཕར་བ་རེད། མི་ཚན་16་འཕར་ལུགས་འཕར་སྟངས་དེ་གས་དེ་ཚོ་ད་ སྔོན་མའི་གི་ཁོར་ཡུག་ས་ཆ་གཅིག་པ་རེད་ཡར་ཆེ་རུ་འགྲོ་ཡ་གང་ཡང་ཡོད་མ་རེད། དེ་གའི་དེ་ཚོ་དེ་སྔའི་ཆོས་ལུགས་གཞན་དག་ཡོད་མཁན་དེ་ཚོ་མང་པོ་ཅིག་ད་ཆོས་ལུགས་ཚུར་འགྱུར་བ་ཐེབས་རེད་དེ། ཆོས་ལུགས་འགྱུར་འགྲོ་ཡ་དེ་ཆོས་ལུགས་འགྱུར་འགྲོ་ཡ་དེ་དེ་འདྲས་ཀྱི་རྐྱེན་པས་ཀྱི་ད་དགེ་ལྡན་པའི་བསྟན་པ་ཞེ་དྲག་རྒྱ་ཆེན་པོ་ཆགས་ཡོང་དུས་སྐབས་ལ་གྲྭ་ས་སྐྱེ་ས་གཙོ་ཆེ་བ་དེ་ཆོས་སྡེ་ཆེན་པོ་གསུམ་དང་བཀྲ་ཤིས་ལྷུན་པོ་ལས་གཞན་པ་ཡོད་མ་རེད། བྱས་ཙང་ད་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཡར་ཅིག་འཛུལ་ཡོང་དུས་སྐབས་ལ་དཀྱིལ་འཁོར་གྲྭ་ཚང་ལ་དེ་སྔའི་ཁང་ཚན་མི་ཚན་10་ཡོད་རེད། དེའི་སྒང་ལ་མི་ཚན་16་ཡར་འཕར་བྱས་ནས་མི་ཚན་26་ཆགས་པ་རེད། དེ་ནས་ཐོས་བསམ་གླིང་གྲྭ་ཚང་ལ་དེ་སྔའི་ཁང་ཚན་དྲུག་མ་གཏོགས་ཡོད་མ་རེད། དེའི་སྒང་ལ་ཁང་ཚན་16་འཕར་བ་རེད། དེ་ཁང་ཚན་16་16་16་ཟེར་ཏེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གྲྭ་ཚང་ས་ལ་བགོ་བཤའ་རྒྱག་ད་མི་ཚན་16་16་16་བྱེད་ཀྱི་རེད། བྱས་ཙང་ཁོང་ཚོ་ལ་མི་ཚན་དྲུག་སྒང་ལ་16་རྒྱག་བྱས་ནས་མི་ཚན་22་ཆགས་པ་རེད། བྱས་ཙང་ད་གྲྭ་མང་ཡིན་ན་དེ་ནས་སྟོང་ཕྲག་མང་པོ་ཡར་བརྒལ་བ་རེད། དེ་ནས་དཔལ་འབྱོར་གྱི་གནས་བབ་ཐོག་ནས་བཤད་ན། གོ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་གཞིས་ཀ་མང་པོ་ཕུལ་བ་རེད། གོ་ཤྲི་བསྟན་འཛིན་ཆོས་རྒྱལ་དགོངས་པ་རྫོགས་འགྲོ་དུས་སྐབས་ལ་དེ་གི་བུ་བསྟན་འཛིན་དག་ལེགས་ཁང་གིས་ཡང་ག་རེ་ཟེར་དགོས་རེད། གཞིས་ཀ་མང་པོ་ཕུལ་བ་རེད། གོང་ས་ལྔ་པས་གཞིས་ཀ་མང་པོ་ཕུལ་བ་རེད། གོང་ས་ལྔ་པའི་གི་རྗེས་ལ་ཤར་རྫ་འཕྲིན་ལས་རྒྱལ་མཚན་གཞིས་ཀ་མང་པོ་ཕུལ་བ་རེད། དེ་འདྲའི་བྱས་བྱས་ནས་ད་པཎ་ཆེན་བློ་བཟང་ཆོས་རྒྱན་རེད། དེ་ནས་མར་པཎ་ཆེན་བློ་བཟང་ཡེ་ཤེས་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་རེད། པཎ་ཆེན་བསྟན་པའི་དབང་ཕྱུག་རེད། པཎ་ཆེན་བསྟན་པའི་ཉི་མ་རེད། པཎ་ཆེན་ཆོས་ཀྱི་རྒྱལ་མཚན་གྱི་བར་དུ་པཎ་ཆེན་སྐུ་རབས་རིམ་བྱོན་ལ་གཞིས་ཀ་མང་རུ་མང་རུ། ཨ་ནི་སྐུ་གསུང་ཐུགས་རྟེན་ཡིན་ན་མང་རུ་མང་རུ། ལྷ་ཁང་མང་རུ་མང་རུ། དགོན་པ་མང་རུ་མང་རུ་སོང་བྱས་བྱས་ནས་ཨ་ནི། ཨོ་ད་གང་བྱས་དེ་ནས་འཕེལ་རྒྱས་རྒྱ་ཆེན་པོ་ཞེ་དྲག་སོང་བ་རེད། དེ་ནས་ཕྱི་ལོ་1960་གི་བར་དུ་མ་གཏོགས་ཐོས་བསམ་གླིང་གྲྭ་ཚང་ཡིན་ན་ཕལ་ཆེར་མཁན་རབས་59་ཟེར། མཁན་རབས་49་ཟེར་བྱུང་ཡོད་ཀྱི་རེད། དེ་ནས་མར་ལ་དཀྱིལ་འཁོར་གྲྭ་ཚང་ཡིན་ན་མཁན་རབས་50་ཟེར་བྱུང་བ་རེད། དེ་ནས་འདི། ཐོས་བསམ་གླིང་གྲྭ་ཚང་ཡིན་ན་ཁོང་ཚོ་དེ་མཁན་རབས་50་ཙམ་བྱུང་ཡོད་ཀྱི་རེད། དེ་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་སྐབས་སུ་དུས་འཁོར་གྲྭ་ཚང་དེ་གསར་པ་བཙུགས་པ་རེད། བྱས་ཙང་ད་སྡོམ་རྒྱག་ཡོང་དུས་སྐབས་ལ་བཀྲ་ཤིས་ལྷུན་པོ་ལ་ཨ་ནི་གྲྭ་ཚང་ལྔ་ཡོད་རེད། དེ་ནས་མི་ཚན་26 26 26 ཆད་པ་གསུམ། 22་ཆད་པ་གཅིག་ངས་དམིགས་བསལ་ཕྱོགས་བསྡོམས་རྒྱག་གི་རེད་མ་གཏོགས་སོ་སོས་ཕྱོགས་བསྡོམས་རྒྱག་རོགས་བྱེད་དེ་ཡོད་རེད། དཔེར་ན་གདན་ས་འབྲས་སྤུངས་འདྲ་ས་བཤད་ན་བློ་གསལ་གླིང་ཁང་ཚན་24། སྒོ་མང་གྲྭ་ཚང་ཁང་ཚན་16་ཡོད་ས་ཡོད། ཨོ་དེའི་གི་བཟང་འདྲ་བྱས་བྱས་ནས་ཁོང་ཚོ་ལ་མི་ཚན་ཟེར་ནས་མིང་བཏགས་ཡོད་རེད། དེ་འདྲའི་ཆགས་པ་རེད། ཕྱི་ལོ་1960་ཡས་མས་ལ་བཤད་ན་གྲྭ་ཚང་ཕལ་ཆེར་སྟོང་ཕྲག་ལྔ་དྲུག་ཡས་མས་ཕེབས་ཡོད། ཨོ་ད་དེ་གི་བཀྲ་ཤིས་ལྷུན་པོའི་གི་འདུས་སྡེ་ཅིག་ཁྱེད་ཚར་བས། འདུས་སྡེ་དེ་སྔོན་ལ་བཤད་མ་ཤོར་ན་ངས་སྐད་ཆ་བཤད་སྟངས་མི་ཤེས། སྐད་ཆ་བཤད་སྟངས་ཀྱི་རིག་པའི་གཞུང་ལུགས་དང་སྐད་ཆ་བཤད་སྟངས་ངག་གི་སྒྱུ་རྩལ་དེ་མེད་དུས་ག་ལ་མདོར་བསྡུ་མི་ཤེས། ཨ་ནི་བྱས་ཙང་བཤད་དགོས་ཡག་གི་དོན་དག་རྡོག་རྡོག་དེ་འོག་ལ་ལྷག་འགྲོ་གི། དེ་མི་ལྷག་པའི་ཆེད་དུ་དང་པོ། ཨོ་ཡ། རྡོག་རྡོག་བྱས་ནས་ཅིག་ཤེས་བྱ། ད་དེ་ནས་མར་རྒྱས་བཤད་བྱེད་འོང་དུས་ག་ལ་ག་དུས་ཚོད་རྫོགས་ཐུབ་ན་དེ་བཞག་ཆོག་ཅེས་ཟེར་ནས་ཞུ། དེ་ནས་དང་པོ་དེ་བཀྲ་ཤིས་ལྷུན་པོ་ཕྱག་བཏབ་མཁན་དེ་རེད། བཀྲ་ཤིས་ལྷུན་པོ་ཕྱག་བཏབ་མཁན་དེ་འཇམ་དབྱངས་དགེ་འདུན་གྲུབ་པ་རེད། འཇམ་དབྱངས་དགེ་འདུན་གྲུབ་པའི་མི་ཚེའི་བརྒྱུད་རིམ་དེ་ཡ་མཚན་ཅན་གྱི་མི་ཚེའི་བརྒྱུད་རིམ་ཅིག་རེད་དེ། སྙན་ངག་ལ་ནས་དྲངས་བཤད་ན། འཕྲོད་བསྟེན་ཇག་པས་བརྡུངས་པའི་སྤང་ཕྲུག་ཅིག་རེད། ཨ་ནི་ར་ལུག་མ་རེད། འདི་ར་ལུག་རེད། ར་ལུག་དགོངས་དག་འདི་ང་ས་བཟོ་བཅོས་བཟོ་ཆོག་ཡིན། ར་ལུག་འཚོ་སྐྱོང་བྱེད་མཁན་རྫི་བོ་ནས། གནས་ལྔ་རིག་པའི་པཎ་ཆེན་བྱེད་པའི་བར། དགེ་འདུན་གྲུབ་པའི་རྣམ་ཐར་གཞན་ལས་རྙེད། སྤུ་གུ་ཆུང་ཆུང་ཁོང་ལ་ཕྱི་ལོ་1391་ལོ་ཐོག་བར་འཁྲུངས་ཡོང་གི་རེད། འཁྲུངས་དུས་སྐབས་ལ་ལམ་འགྲོ་མ་བརྒྱུད་ནས་རྟ་ཉལ་ནས་ཇག་པས་བརྡུངས་བྱས། དགོང་དག་མཚན་ལ་པ་ཕ་ཨ་མས་ཀྱིས་རྡོ་ཕ་བོང་གཅིག་གི་འོག་ལ་སྦས་ནས་འགྲོ་གི་ཐུག་ཡོད་རེད། དེ་འདྲ་བྱས་ནས་འགྲོ་འཇུག་བྱས། ཨ་ནི་རྣམ་ཐར་ཞིབ་ཚགས་པོ་ཞིབ་ལོང་རག་ས་མ་རེད། དེ་ནས་ཡར་ཏོག་ཙམ་ཆེན་པོ་ཆགས་དུས་སྐབས་ལ་བདག་པོ་བཟོ་མཁན་སུ་གཅིག་ཡོད་མ་རེད། ཨ་ནི་མི་ལ་གཡོག་པོ་རྒྱུག་ར་འཚོ་རོགས་བྱེད། ལུག་འཚོ་རོགས་སུ་ཨ་འདྲས་གླ་ཆ་ལེན་ནས་བསྡད་མཁན་ཅིག་རེད། ཨ་ནི་ཡིན་ན་ཡང་དེ་དུས་ནས་ལ་བག་ཆགས་བཟང་པོ་ཡོད་མཁན་ཅིག་རེད་ཤག་རྡོ་ལེབ་ལེབ་དེ་འདྲས་ཀྱི་སྒང་ལ་ལྷ་རི་མོ་བྲིས་ཡ་དང་མེ་ཏོག་བཟོ་འདྲ་བ་ཤིང་སྡོང་བཟོ་འདྲ་བ་མི་འདྲ་དེ་འདྲས་བྲིས། ཀ་ཁ་ག་ང་དེ་འདྲས་བྲིས་བྱས་ནས་ཆུང་ཆུང་སྒང་ནས་ལག་པ་དེ་ཚོ་མི་གཞན་དང་མ་འདྲ་བའི་ལག་རྩལ་ཞེ་དྲག་ཡོད་མཁན་ཆགས་པ་རེད། དེ་ནས་ལོ་བརྒྱད་དགུ་ཅིག་ཧ་རེ་དེ་སྐབས་ལ་ཨ་ནི་སྐབས་དེ་དུས་ཁོང་སྐྱེ་ས་དེ་གཙང་ལ་རེད། གཙང་གི་དགོན་པ་ཆེ་ཤོས་དེ་གཞིས་ཀ་བསམ་གྲུབ་རྩེ་གི་དགོན་པ་ཆེ་ཤོས་དེ་སྣར་ཐང་དགོན་པ་དེ་རེད། སྣར་ཐང་དགོན་པ་དེ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བཀའ་བརྒྱུད་པའི་དགོན་པ་ཆེ་ཤོས་ཅིག་ཡིན་པ་མ་ཟད། བོད་གངས་ཅན་ལྗོངས་ཀྱི་འདུལ་བའི་བསྟན་པའི་གི་རྨང་གཞི་རྩ་བ་བཙུགས་ས་དེ་སྣར་ཐང་དགོན་པ་རེད། ད་ད་ལྟའི་བར་དུ་ང་ཚོའི་གསང་སྔགས་རྙིང་མ་དང་རི་བོ་དགེ་ལྡན་པའི་གི་དགེ་སློང་གི་སྡོམ་པའི་གི་སྡོམ་རྒྱུན་ཁུངས་ཐུག་ས་ཡོད་ན་མེད་ན་དེ་སྣར་ཐང་ལ་ཐུག་བསྡད་རེད། སྣར་ཐང་མཁན་རབས་རིམ་བྱོན་རིམ་པས་བཞིན་དུ་གནས་བརྟན་16་གི་རྣམ་ཐར་བསྐྱང་རྒྱུ་བྱུང་བ་རེད་ཟེར་ལབ་བསྡད་ཡ་དང་། ད་ལྟའི་ང་ཚོ་གནས་བརྟན་16་གི་ཞལ་ཐང་བཞེངས་བསྡད་ཡ་དང་། གནས་བརྟན་16་གི་རྟོགས་བརྗོད་དང་པོ་བྲིས་ཡ་དང་། གནས་བརྟན་16་གི་ཆོ་ག་ཤོག་ལྷེ་དང་པོ་ཁུར་ཡོང་མཁན་ཁོ་རང་ཁྱི་འཇམ་དཔལ་དབྱངས་ཟེར་མཁན་དེ་རེད། ཁྱི་ནམ་མཁའ་གྲགས་པས་རྒྱ་ནག་ནས་ཡར་དཔེ་བྱས་ནས་ཁྱེར་སླེབས་པ་རེད། བྱས་ཙང་དེ་འདྲའི་གི་རྟེན་འབྲེལ་ལ་བརྟེན་ནས་འདུལ་བའི་གི་བསྟན་པ་དང་སྡོམ་པའི་གི་རྒྱུན་ཡོད་ན་མེད་ན་དེ་ སྣར་ཐང་ལ་ཡོད་རེད། འོ་འདི་སྐབས་དེ་དུས་འདུལ་བ་རྨང་གཞི་བྱས་པའི་ད་གཞུང་བཀའ་པོད་གང་ག་ལ་ཐོས་བསམ་སློབ་གཉེར་བྱེད་ས་གི་གདན་ས་ཆེ་ཤོས་ཅིག་དེ་སྣར་ཐང་དགོན་པ་རེད། དེ་ན་གྲྭ་པ་མང་པོ་ཡོད་རེད། བསྟན་པའི་སྦྱིན་བདག་ཆེན་སྦྱིན་བདག་མང་པོ་ཡོད་ཙང་ནས་སྤྲང་པོ་མང་པོ་ཡོང་གི་ཡོད་རེད། ལྟོ་སློང་མཁན། འཇམ་དབྱངས་དགེ་འདུན་གྲུབ་ཡོད་དེ་ནང་ལ་ལྟོ་སློང་ས་འགྲོ་བསྡད་ཡོད། མུ་མཐུད་ནས་འགྲོ་བསྡད་དུས་ག་ལ་སྐབས་དེ་དུས་གི་ཨ་ནི་སྣར་ཐང་དགོན་པའི་གི་མཁན་པོ་སུ་རེད་ཟེར་ན་གྲུབ་པ་ཤེས་རབ་ཟེར་མཁན་དེ། སྣར་ཐང་གྲུབ་པ་ཤེས་རབ། བྱས་ཙང་ཁོང་གིས་ད་ཁྱོད་ག་དུས་ཡིན་ན་འདི་འདྲའི་དགེ་འདུན་པའི་ལྟོ་ཟ་བསྡད་ན་དཀའ་རེད། སྡིག་པ་ཉེས་པ་ཆེན་པོ་ཡོད་རེད། ཁྱོད་རྣམ་རིག་བཀྲ་བོ་ལོ་ཤེས་ཤེས་འདུག་ཁྱོད་རང་བསྡད་སྙིང་བྲོ་ན་དགོན་པ་ནས་བཞུགས་ཤོག་ད་ངེད་ཀྱི་དགེ་ཕྲུག་ཉར་འོང་ཟེར། འོ་འགྲིག་གི་རེད་ཟེར་ཞུས། ཞུས་ནས་ལོ་གཅིག་གཉིས་གསུམ་མ་གཏོགས་འགོར་ཡོད་མ་རེད། རིག་རྟགས་ཆེན་པོ་བྱས། ལག་རྩལ་ཡག་པོ་བྱས། ཨ་ནི་བྱས་ཙང་ཡི་གེ་ཡག་པོ་ཤེས་ཀྱི་ཡོད་རེད། དབུ་ཅན་དབུ་མེད་ལན་ཛ་ཝ་ཏི་དང་བཅས་པ་གང་ག་ཡིག་གཟུགས་ཡག་པོ་བྲི་ཤེས་མཁན་ཆགས་རེད། ཀློག་ཡག་པོ་ཡོད་རེད། ཀློག་དག་པོ་ཡོད་རེད། དེ་ནས་ཞེ་ས་མ་ཤེས་ནས་སྐུ་གི་མཆེ་བའི་ཐོག་ནས་བཤད་ན་མི་རྫིག་པོ། ཉམས་དོད་པོ་ཞེ་པོ་དེ་འདྲ་ཡོད་ངེས་རེད། གསུང་གི་ཐོག་ནས་བཤད་ན་དབྱངས་སྙན་པོ་ཞེ་པོ་ཡོད་ངེས་དེ་འདྲ་རེད། དེ་ནས་ལག་རྩལ་གྱི་ཐོག་ནས་བཤད་ན་རི་མོ་དང་ཨ་ནི་ལྷ། ཡི་གེ་ག་རེ་བྲིས་ན་དཔེ་འདྲ་པོ་ཞེ་པོ་བྲི་ཐུབ་ངེས་དེ་འདྲ་རེད། བྱས་ཙང་དེ་འདྲས་བྱས་ལོ་15 16 རེ་རེད་དུས་ག་ནས་ཨ་ནི་གྲུབ་པ་ཤེས་རབ་ཀྱིས་ཁོ་རང་གི་སློབ་མ་སྤུ་གུ་ཆུང་ཆུང་བརྒྱ་ཕྲག་མང་པོའི་གི་སྒང་ལ་ཤེས་པའི་རྒན་བདག་བཟོ་འདྲ་བ་དེ་ཁོང་བསྐོས་བྱས་དེ་ཚོ་གང་ག་གི་དགེ་རྒན་ཞུས་ནས་བསྡད་པ་རེད། དེ་ནས་ལོ་18 19 རེད་དུས་ག་ལ་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དབུས་ལ་ད་སྐད་གྲགས་ཆེ་བའི་སྐབས་ཆགས་ཡོང་། ཆོ་འཕྲུལ་སྨོན་ལམ་ཆེན་པོ་བཙུགས། དགའ་ལྡན་རྣམ་པར་རྒྱལ་བའི་གླིང་དང་ཕྱི་ལོ་1410 གི་ལོ་དེ་འདིར་ད་སྐད་གྲགས་མཚན་སྙན་གྲགས་ཆེན་པོ་ཞེ་དྲག་ཡིན་པའི་སྐབས། བྱས་ཙང་ཁོང་གི་མཚན་སྙན་གྲགས་དེ་གོ་ནས་ད་ང་ཨ་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཇལ་ས་འགྲོ་ཞིག་དགོས་ཀྱི་འདུག་ཟེར་ཞུ་དུས་སྐབས་དྲུང་གྲུབ་པ་ཤེས་རབ་ཀྱིས་འགྲིག་གི་རེད། ཡིན་ན་ཡང་ཁྱེད་རང་ད་ལྟ་བྲེལ་བ་མ་བྱེད། ད་ལྟ་ཁྱོད་རང་ལོ་19 རེད་བསྡད་འདུག་བ། ལོ་20 རེད་དུས་སྐབས་ལ་ང་ཟེར་ནས་ཁྱེད་རང་གི་དགེ་སློང་གི་སྡོམ་པ་དེ་སྒྲུབ་ནུས་སོང་། ངེད་ཀྱི་དགེ་སློང་གི་སྡོམ་པ་གི་རྒྱུན་དེ་ད་ག་ཙམ་མ་རེད། བོད་གངས་ཅན་ལྗོངས་ཀྱི་ད་ལྟའི་སྨད་འདུལ་གྱི་བརྒྱུད་པའི་ཁུངས་འདྲ་བ་དེ་ང་ཚོའི་གདན་ས་འདི་ལ་ཐུག་བསྡད་པ་ཡིན་ཟེར་ནས་ཁྱེད་རང་འདི་གི་རྒྱུན་དེ་སྒྲུབ་འགྲོ་དགོས་རེད། དེ་ནས་ཁྱེད་རང་ཕེབས་ན་འགྲིག་གི་རེད་ཟེར། ཨ་ནི་ལོ་གཅིག་སྒུག་བྱས་ནས་ཨ་ནི་འཇམ་དགེ་འདུན་གྲུབ་པའི་དྲུང་གྲུབ་པ་ཤེས་རབ་ས་ནས་དགེ་སློང་སྡོམ་པ་ཞུས་ནས་གསུངས། དེ་དེ་རིང་ཁ་སང་ང་ཚོ་གསང་སྔགས་རྙིང་མའི་གི་སྡོམ་རྒྱུན་ཡོངས་རྫོགས་ཁུར་ཐུབ་ས་དེ་དྲུང་གྲུབ་པ་ཤེས་རབ་ཅིག་དེ་གི་སློབ་མ་འཇམ་དགེ་འདུན་གྲུབ་པ་ཐུག་བསྡད་པ། ཨ་ནི་རི་བོ་དགེ་ལྡན་པ་གང་གི་བརྒྱུད་པ་དེ་ཐུག་འཇམ་དགེ་འདུན་གྲུབ་པ་ས་ནས་མ་དེ་ནས་ག་རེ་ཟེར་དགོས། གནས་རྙིང་ཀུན་དགའ་བདེ་ལེགས་ཅིག་གནས་རྙིང་ཀུན་དགའ་བདེ་ལེགས་ས་ནས་འཇམ་དགེ་འདུན་རྒྱ་མཚོ་བྱས། འོ་དེ་འདྲས་བྱས་ནས་བརྒྱུད་བྱས། ཨ་ནི་མཐའ་མ་དེ་ང་ཚོ་དེ་དགའ་ལྡན་ཁྲི་ཐོག་20 པ་ཁྲི་བདེ་བ་ཅན་པ་དགེ་ལེགས་དཔལ་བཟང་ས་མ་དུ་བརྒྱུད། ཁྲི་བདེ་བ་ཅན་པ་དགེ་ལེགས་དཔལ་བཟང་ནས་ཨ་ནི་འཇམ་དབྱངས་བསོད་ནམས་རྒྱ་མཚོ་ས་བརྒྱུད་བྱས་ནས་དེ་ནས་མ་དགེ་ལུགས་པའི་བརྒྱུད་པ་དེ་བྱུང་བ། ཁྲི་བདེ་བ་ཅན་པ་དགེ་ལེགས་དཔལ་བཟང་ནས་དགའ་ལྡན་ཁྲི་ཐོག་25 པ་དེ་ནས་ལྗང་ཁུ་རྩེ་པ་ས། ལྗང་ཁུ་རྩེ་པ་གི་ས་ནས་དགའ་ལྡན་ཁྲི་ཐོག་35 པ་འཇམ་དབྱངས་བླ་མ་དཀོན་མཆོག་ཆོས་འཕེལ། འཇམ་དབྱངས་བླ་མ་དཀོན་མཆོག་ཆོས་འཕེལ་ས་ནས་ཨ་ནི་བློ་གསལ་གླིང་གི་སྡེ་ཁྲི་མཁན་པོ་དཀོན་མཆོག་བསྟན་འཛིན། དཀོན་མཆོག་བསྟན་འཛིན་གྱི་དྲུང་ནས་གོང་ས་ལྔ་པའི་གི་བཀའ་སློབ་གནང་བ་གཞིར་བཟུང་བྱས་ནས་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གིས་དགེ་སློང་སྡོམ་པ་ཞུས་བྱས། ད་ལྟ་གསང་སྔགས་རྙིང་མའི་གི་དགེ་སློང་སྡོམ་པའི་རྒྱུན་ཆ་ཚང་དེ་དེ་ལ་ཐུག་དར། བྱས་ཙང་དྲུང་གྲུབ་པ་ཤེས་རབ་ཀྱིས་ཁྱེད་རང་ང་ཟེར་ནས་སྡོམ་པ་སྒྲུབ་ནས་སོང་ལབ་ཡག་གི་ད་སྡོམ་པའི་གི་རྒྱུན་དེ་མཐའ་ད་ལྟ་བར་དུ་ལྷག་བསྡད་དེ་སུ་སུ་ལ་ཐུག་བསྡད་ཡོད་རེད་ཟེར་ན་འཇམ་དབྱངས་དགེ་འདུན་གྲུབ་པ་ལ་ཐུག་དར། དེ་འདྲ་ཡིན་ཙང་ང་ཚོའི་སྔོན་གྱི་བསྟན་འཛིན་སྐྱེས་བུ་དེ་ཚོ་ཕྱི་རྒྱུད་ཁུངས་ག་རེ་ཡིན་ན་མིན་ན་ང་ཚོའི་དེ་ནས་ག་རེ་ཟེར་དབང་དང་ལུང་དང་ཁྲིད་དང་རྒྱུད་དང་མན་ངག་དེ་ཚོ་ཡར་གཏོང་ནས་འགྲོ་ཆོག་དེ་ག་ལ་དེ་ནས་གང་ག་ཕར་ཐུག་ཚུལ་དུ་སྤྱི་པ་རྐྱང་རྐྱང་ཆགས་བསྡད་འདུག་མ་གཏོགས་རྦད་དེ་ཕྱོགས་ཁ་ཁ་ཅིག་དཀར་པོ་ཡིན་ན་དཀར་གཙང་དང་སེར་པོ་ཡིན་ན་སེར་གཙང་རྐྱང་རྐྱང་ཅིག་ཡོད་མ་རེད། གང་ག་དེ་འདྲའི་ཅིག་གཅིག་གིས་གཅིག་ལ་ཕར་ཁུར་དུས་དེ་དེའི་གནས་ལུགས་དེ་བོ་ཅིག་ཤེས་དགོས་ཀྱི་འདུག་ཟེར་ནས་དེ་ནས་མར་ཟིན་བྲིས་བྱས་ནས་ཅིག་ཞུས་བཞག་པ་ཡིན། བྱས་ཙང་དགུང་ལོ་20 ལ་དགེ་སློང་སྡོམ་པ་དེ་བསྒྲུབས། ཨ་ནི་དགེ་སློང་སྡོམ་པ་བསྒྲུབས་ཚར་བའི་རྗེས་ལ་རྐྱེན་གཞན་གྱིས་འོང་གི་ཁ་ཐུག་མར་ཡོང་ཐུབ་ཡོད་མ་རེད། དགུང་ལོ་25 བར་དུ་མར་སླེབས། དགུང་ལོ་25 ནས་མར་སླེབས་དུས་སྐབས་ལ་རྗེ་རིན་པོ་ཆེ་སྐུ་ཚེ་ད་སྨད་སྨད་ལ་བསུས་ཚར། ཕལ་ཆེར་དེའི་རྗེས་ལ་ལོ་ལྔ་དྲུག་མ་གཏོགས་བཞུགས་ཡོད་མ་རེད། སྐུ་ཚེ་སྨད་སྨད་ཀྱི་སློབ་མ་རེད། ཡིན་ན། མར་སླེབས་དུས་ནས་མཁས་པའི་མཚན་སྙན་ཐོབ་ཚར་རེད། གཙང་ནས་དཔལ་ལྡན་ས་སྐྱ་གི་མཁས་པ་མང་པོའི་གི་དྲུང་དང་། དེ་ནས་བཀའ་གདམས་པའི་གི་སྣར་ཐང་མཁས་པ་མང་པོའི་གི་དྲུང་ནས། རུ་སྟོན་ཤེས་བྱ་ཀུན་རིག་ལ་སོགས་པ་དེ་གའི་གི་དྲུང་ནས། དེ་ནས་མདོ་སྔགས་གཉིས་ཀ་ཐ་སྙད་རིག་གནས་དང་བཅས་པའི་གི་ཐོག་ལ་དེ་ནས་མཁས་པ་ཆེན་པོ་གི་མཚན་དེ་དེ་དུས་ནས་ཐོབ་ཚར། གཙང་ནས་མཁས་པ་ཆེན་པོའི་གི་མཚན་ཐོབ་པ་དང་དབུས་ནས་མཁས་པ་ཆེན་པོའི་གི་མཚན་ཐོབ་པ་ལ་ཁྱད་པར་ཞེ་དྲག་ཡོད་རེད། དེ་དུས་ང་ཚོས་དཔེར་ན་དབུས་ཉི་མ་ལྷ་ས་ནས་མཁས་པ་རེད་ཟེར་མཁན་དང་ཁམས་ཨ་མདོ་ཁུལ་གྱི་ས་ཆ་ཆུང་ཆུང་ཅིག་ནས་མཁས་པ་རེད་ཟེར་ཡ་ཁྱད་པར་ཡོད་པ་ནང་བཞིན། སྐབས་དེ་དུས་ང་ཚོ་མཁས་པ་སྟག་གི་ཚོང་འདྲ་པོ་དང་གཟིག་གི་ཚོང་འདྲ་པོ་གང་ག་དེ་གཙང་ཕྱོགས་ལ་ཡོད་རེད། བྱས་ཙང་གཙང་ནས་མཁས་པ་རེད་ལབ་དུས་སྐབས་ལ་མཁས་པ་དེ་ཚད་མཐོན་པོ་ཅིག་ངོས་འཛིན་བྱེད་དགོས། ཨོ་བྱས་ཙང་ཁོང་དེ་དུས་ནས་ད་གཙང་ནས་མཁས་པའི་གི་མིང་ཐོག་ནས་མར་སླེབས་འཇུག་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་སྐུ་མདུན་སླེབས་པའི་སྐབས་ལ་རྗེ་ཙོང་ཁ་པ་ཆེན་པོས་གི་གཞན་དང་མ་འདྲ་བའི་ཁོ་ལ་མཐོང་ཆེན་ཞེ་དྲག་གནང་བ་རེད། རྗེ་ཙོང་ཁ་པ་ཆེན་པོས་མི་ཚེ་གཅིག་ལ་ཡ་ཟས་ཤང་ཐང་མི་ལ་སྤྲད་ཡག་གི་སྒྲུང་དང་ལོ་རྒྱུས་ཡོད་མ་རེད་གཞན་པོས། ཨ་ནི་འཇམ་དབྱངས་དགེ་འདུན་གྲུབ་པ་ཕེབས་འོང་དུས་སྐབས་ལ་ཁོ་རང་གི་རྒྱུན་དུ་སྐུ་ལུས་ལ་བསྣམས་བསྡད་ཡག་གི་ཤང་ཐང་དེ་གནང་བ་རེད། བྱས་ཙང་ཨ་ནི་འཇམ་དབྱངས་དགེ་འདུན་གྲུབ་པའི་གི་བླ་རུང་དང་ བཀྲ་ཤིས་ལྷུན་པོ་བཏགས་ནས་འདུལ་བའི་གི་བསྟན་པའི་རྨང་གཞི་ཡག་པོ་ཚུགས་ཐུབ་ཡག་གི་རྟེན་འབྲེལ་འདྲ་པོ་དེ་གང་ནས་འགོ་ཚུགས་ཀྱི་རེད་ཟེར་ན། འོ་ད་དེ་གི་རེད་ཟེར། དེ་ནས་རྗེ་ཙོང་ཁ་པ་ཆེན་པོ་ལ་ཞུས་ནས་ངེད་ཀྱི་བཀྲ་ཤིས་ལྷུན་པོ་ལ་གདན་ས་སུ་ཕྱག་བཏབ་དྲན་གྱི་འདུག་ཟེར་ནས་དེ་ཚོ་ཞུས་རེད། དེ་ནས་རྗེ་ཙོང་ཁ་པ་ཆེན་པོས་འགྲིག་གི་རེད། གདན་ས་ཕྱག་བཏབ་ན་ཁྱེད་རང་དོན་ཆེན་འདུལ་བ་རྨང་གཞི་ལ་བཞག་སློབ་གཉེར་གྱི་དང་པོ་དེ་ཚད་མ་རྣམ་འགྲེལ་བྱས་ནས། ད་ཚད་མ་རྣམ་འགྲེལ་ཐོག་ལ་ཁྱོད་འགྲན་ཟླ་མེད་པའི་གདན་ས་ཞིག་བཙུགས་ཤོག་ཟེར་ནས་དེའི་ལམ་སྟོན་བྱས་པ་རེད། བྱས་ཙང་འདི་གི་བླ་བྲང་བཀྲ་ཤིས་ལྷུན་པོ་གི་ནང་ལོགས་ལ་ཚད་མ་རྣམ་འགྲེལ་ལོ་བདུན་གྱི་བལྟ་དགོས་ཡག་གི་རྒྱུ་མཚན་དེ་དེ་རེད། དེ་ནས་མར་བྱས་ཙང་ད་ཨ་ནི་རྗེ་དགེ་འདུན་གྲུབ་པའི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཡོན་ཏན་གྱི་ཡོན་ཏན། འཕྲིན་ལས་ཀྱི་ཡོན་ཏན་དེ་ཚོ་ད་ཕྱག་བྲིས་འདྲ་ཚོ་ཅིག་ཞུས་ནས་ཏོག་ཙམ་ཕེབས་ཀྱི་རེད་དྲན་གི། སྐུ་ཡི་ཡོན་ཏན་ད་གིན་ཞུས་པ་ནང་བཞིན་གྱི་ཞེ་ས་མ་ཞུས་ན་སྤུ་གུ་ཆུང་ཆུང་གི་ནི་མི་རྫིག་པོ་དེ་རེད། ལྟ་བཟོ་དོད་པོ། དཔེ་མ་སྲིད་ཀྱི་མི་སྣང་བ་འགྲོ་པོ། དང་བ་འགྲོ་པོ། མཐོང་བ་ཙམ་གྱིས་ཁོ་དད་པ་དང་དོ་སྣང་འདྲེན་ཚུགས་མཁན། དེའི་སྒང་ལ་གྲྭ་ཆས་བྱེད་སྟངས་དེ་ཚོ་གང་ག་གཙང་མ། མི་ཁོ་གསལ་སྣང་དང་དབང་ཐང་དང་དེ་ག་རེ་ཟེར་ཐུགས་བཞེད་དང་སྨོན་ལམ་གྱི་རང་དབང་མེད་ནས་མི་ཡིད་འཕྲོག་འགྲོ་མཁན་ཅིག་རེད། དེ་ནས་གསུང་གི་ཡོན་ཏན། དང་པོ་ཆོས་འཆད་དགོས་ཀྱི་ཡོད་ན། རྗེ་དགེ་འདུན་གྲུབ་པ་ཟེར་ནས་ཆོས་ཐེངས་མ་གཅིག་ཉན་ཚར་དུས་སྐབས་ལ། དེའི་རྗེས་ལ་རྗེ་ཙོང་ཁ་པ་དེ་རྗེ་དགེ་འདུན་གྲུབ་པའི་གསུང་ཆོས་ཀྱི་འདུག་ཟེར་དུས་སྐབས་ལ། ལྟ་བའི་ཉིན་ལ་གཅིག་གཉིས་ཡིན་ན་ཨ་ཚོད་བྱས་ནས་འགྲོ་བསྡད་དགོས་ཡག་གི། གསུང་དེ་ག་རེ་ཡིན་ན་དེ་ག་རེ་ཟེར། དཔེ་འཇོག་སྟངས་ཡིན་ན་རེད། དོན་དག་འགྲོ་སྟངས་ཡིན་ན་ག་རེ་གི་ཐོག་ནས་ཡིན་ན་ཕར་སེམས་པ་ལ་ཕན་པོ་དང་འཇུག་པོ་ཞེ་པོ་ཆགས་བསྡད་པ་ཡིན་ས་ནས་ཅི་ཟེར། དེ་འདྲ་ཡོད་རེད་ཟེར། དེ་ནས་གཉིས་པ་དེ་དེ་རེད། འཆད་རྩོད། རྩོད་པ་དེ་ཚོ་དམིགས་བསལ་གྱི་འབུར་དུ་ཐོན་ནས་ང་གིས་ཞུ་ཡ་མེད། དེ་ནས་རྩོད་པའི་ཐོག་ལ་མཁས་པ་ཡིན་པའི་དཔང་རྟགས་ག་རེ་བཟོ་ཐུབ་ཀྱི་རེད་ཟེར་ན། ཚད་མ་རྣམ་འགྲེལ་གྱི་དོན་གྱི་འགྲེལ་བ་དང་ག་རེ་ཟེར་དགོས་རེད། ཚད་མ་གི་སྤྱི་དོན་རིགས་རྒྱན་དང་། དེ་ནས་ཚད་མ་རྣམ་འགྲེལ་ལེགས་པར་བཤད་པ་ཚིག་གི་འགྲེལ་བ་གཉིས་ཀ་ཆ་ཚང་ལ་དེ་ནས་བྱས་ཙང་ད་རྩོད་པའི་ཐོག་ལ་མཁས་པ་ཡིན་པ་འགྲེལ་བཤད་ང་དམིགས་བསལ་གྱི་ཡང་འབུར་དུ་ཐོན་པ་ཞུ་ཡ་གང་ཡང་མེད་དེ། དེ་ནས་གསུམ་པ་དེ་རྩོམ་པའི་ཐོག་ལ། རྩོམ་པའི་ཐོག་ལ་ཡོན་ཏན་ག་རེ་ཡོད་རེད་ཟེར་ན། ད་སྡེབ་སྦྱོར་ཡིན་ན་རེད། སྙན་ངག་ཡིན་ན་རེད། སྒྲ་ཡིན་ན་རེད། ལེགས་སྦྱར་ཡིན་ན་རེད། ད་གང་ཅིའི་ཐོག་ལ་དེ་ནས་འགྲན་ཟླ་མེད་མཁན་མཁས་པ་གཞུང་པ་ཙམ་དུ་མ་ཡིན་པ། ཨ་ནི་རྩོམ་བྲིས་ཡོང་དུས་སྐབས་ལ་མགྱོགས་པོ་ཞེ་དྲག་བྲིས་ཐུབ་མཁན། ཡིག་གཟུགས་དཔེ་མ་སྲིད་ཡག་པོ་བྲིས་ཐུབ་མཁན། སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒན་པ་དེ་ཚོ་ལ་དགེ་འདུན་གྲུབ་པ་དྲུང་ཡིག་རག་ཞུས་ན་གསུང་འབུམ་པོ་ཏི་གཅིག་གཉིས་བཟོ་བཞག་དཀའ་ལས་གང་ཡང་ཡོད་མ་རེད་ཟེར། མ་ཚིག་རེ་གཉིས་གསུངས་ཤག་ད་ཁོ་དོན་དག་ཧ་གོ་གི་ཡོད་རེད། དེ་ནས་མི་དཔང་པོ་ཅིག་ཁོ་རང་ཆེན་པོ་བཟོ་མཁན་དེ་རེད་མི་འདུག་མི་དྲུང་ཡིག་བྱས་ནས་མ་ཤི་ཤ་ཅག་འབྲི་ཆུང་བྱས་ནས་འགྲོ་མཁན་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་ས་ནས་ད་འབྲི་ཡག་གི་ཐོག་ལ་ང་ཚོས་དེའི་ཕྱིས་སུ་རྒྱ་ནག་འདྲ་ཅིག་ཡིན་ན་ཀྲོང་ཡ་ལེ་དེ་དེ་འདྲ་རེད་ཟེར་གི་འདུག་བ། བྱས་ཙང་ཚོགས་འདུ་ནང་ལ་སྐད་ཆ་ག་རེ་བཤད་ན་གང་ག་མ་ཆ་ཚང་མ་ཟེར་རིགས་ཕ་ཡ་ལ་དཀའ་ངལ་ཅི་ཡོད་མ་རེད་ཟེར། བྱས་ཙང་དེ་ནང་བཞིན་ཁོས་མ་རིག་པ་སྤེལ་ཐོང་གི་ཡག་གི་ལོ་ལེ་དེ་དཀའ་ལས་ཁག་ཅིག་རེད། དེ་ཁོང་ལ་དེ་གི་ལོ་ལེ་ད་དགོས་འདུག་དེ་རྫོགས་ར་ཤེས་བསྡད་ཡོད་མ་རེད། རྫོགས་ཡོད་མ་རེད། ཨོ་ཡ། ཨོ་ཡ། ཨོ་བྱས་ཙང་དེ་འདྲས་ཁྱབ་ན་ཏག་ཏག་བཟོ་ར་ཡ་མ་རེད། ཨོ་དེ་འདྲས་ཀྱི་ཁྱད་ཆོས་ཡོད་རེད། དེ་ནས་ཁྱད་ཆོས་དེ་དེ་གཅིག་པོ་མ་རེད། ང་ཚོའི་རྩོམ་ནས་མ་བྲིས་ཡ་དེ་གི་གཅིག་པོ་མ་རེད། བྲིས་ཡ་དེ་ཚོ་སྙན་ངག་གི་ལམ་ནས། སྙན་ངག་ལམ་ནས་བྲིས་ཡ་ལ། དེ་ནས་ཁོང་གིས་བྲིས་བྱུང་ཆོག་གི་ལེགས་བྲིས་མ་ཡོད་རེད། འདི་ཚོ་བྱས་ཙང་རྗེ་དགེ་འདུན་གྲུབ་པ་རྩོམ་རིག་མཁས་པ་ཡིན་པའི་དཔེ་མཚོན་ཡག་ཤོས་བཞག་ཡ་གཅིག་དེ་ལེགས་བྲིས་མ་དེ་བཞག་དགོས་རེད། འཇིགས་པ་བརྒྱད་དེ་སྲོག་ཆགས་དང་འདི་འདྲའི་བརྒྱད་ལ་དཔེ་ལེན་ནས་ཆ་ཚང་བྲིས་སྟངས་དེ་ཚོ་གཞན་དང་མ་འདྲ་བའི་ངོས་ནས་ཁྱད་ཆོས་ཐེབས་ཡོད་རེད། དེ་ཡིན་ཙང་ནས་དགེ་ལྡན་པའི་མཁས་པའི་གི་ཁྲོད་ལ་ཁ་ཤས་ཀྱིས་བཤད་ན་མཁས་གྲུབ་དགེ་ལེགས་དཔལ་བཟང་དང་ཞང་ཞུང་ཆོས་དབང་གྲགས་པ་དེ་ཚོ་རྩོམ་རིག་མཁས་པ་རེད། ཁ་ཤས་ཀྱིས་རྗེ་དགེ་འདུན་གྲུབ་པ་མཁས་ཀྱི་རེད། ཁོང་རྣམ་པའི་ལྟ་བ་གཟིགས་སྟངས་ཁ་ཁ་རེད། རྗེ་དགེ་འདུན་གྲུབ་པ་མཁས་ཀྱི་རེད་ཟེར་དེ་ངས་དེ་ཚོ་རྒྱ་གར་ལྷོ་པའི་གི་བག་ཆགས་གཞི་བཟུང་བྱས་ནས་བཤད་དེ། ཨ་ནི། ཞང་ཞུང་ཆོས་དབང་གྲགས་པ་དང་མཁས་གྲུབ་དགེ་ལེགས་དཔལ་བཟང་མཁས་ཀྱི་རེད་ཟེར་དེ་དེ་ཚོ་རྒྱ་གར་ཤར་པའི་ལུགས་གཞི་བཟུང་བྱས་ནས་བཤད་དེ། དེ་ནས་ལྷག་པར་དུ་སྙན་ངག་སྒྲ་རྒྱན་གྱི་ཐོག་ནས་ཨ་ནི། ཀུན་བཟང་འཁོར་ལོའི་ཟུར་རྒྱན་གྱི་སྒྲ་སྡེབ་དེ་ལོ་རྒྱུས་ཀྱི་ཐོག་ལ་དཔེ་མཚོན་དང་པོ་དྲངས་མཁན་དེ་རྗེ་དགེ་འདུན་གྲུབ་པའི་ཐུགས། འཇམ་མགོན་ས་སྐྱ་པཎྜི་ཏའི་སྐབས་ནས་བྲི་ཡག་གི་ལམ་སྟོན་ཆ་ཚང་བཟོ་ཡོད་རེད། དངོས་སུ་བྲི་མཁན་དེ་ཁོང་གི་སྐབས་ནས་གཞི་ནས་འགོ་བཙུགས་ནས་བྲིས་ཡོད་རེད། དེའི་གང་གི་སྲིད་ཅིག་བྲིས་ཡོད་མ་རེད། དེ་མ་ཟད་ད་ལྟའི་བར་དུ་དགེ་ལྡན་པའི་ཆོ་ག་ཕྱག་ལེན་ནང་ལ་འདོན་པ་འདོན་ཡ་མང་པོ་ཅིག་དེ་འཇམ་མགོན་དགེ་འདུན་གྲུབ་པ་ཆགས་བསྡད་རེད། ཆོ་ག་ཕྱག་ལེན་ནང་ལོགས་ལ་ཨ་ནི་དམ་ཅན་ཆོས་རྒྱལ་གྱི་བསྟོད་པ་ཡིན་ནི་རེད། རྩ་མ་མགྲིན་གྱི་བསྟོད་པ་ཡིན་ནི་རེད། ད་ག་ནང་བཞིན་གྱི་ཨ་ནི་སངས་རྒྱས་ཀྱི་བསྟོད་པ་རེད། བྱང་ཆུབ་སེམས་དཔའི་བསྟོད་པ་རེད། རྗེ་བཙུན་སྒྲོལ་མའི་བསྟོད་པ་རེད། མང་ཆེ་བ་ཅིག་དེ་དགེ་འདུན་གྲུབ་པའི་གི་གསོལ་འདེབས་དེ་ཚོ་འདོན་ཡ་ཆགས། དེ་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། འཇམ་མགོན་དགེ་འདུན་གྲུབ་པ་རྗེ་གི་སློབ་མའི་གི་འཛིན་གྲྭ་བོ་རེ་བྱས་ན་དམའ་ཤོས་དམའ་ཤོས་རེད། རྗེ་རིན་པོ་ཆེ་སྐུ་ཚེ་སྨད་སྨད་གི་དེ་རེད། སློབ་མ་རེད། བྱས་ཙང་དེ་འདྲའི་ཆགས་དགོས་ཡ་དེ་ཁོང་གི་རྩོམ་དེ་ཚོ་སྙན་ཐག་ཆད་ནས། ཨ་ནི་དོན་དག་ཏིག་ཙམ་སྙན་ཐག་ཆད་ནས་བྱས་ཙང་ད་ཁོ་བཞག་བཞག་ན་མ་གཏོགས། ང་ཚོ་སློབ་ཚན་འདྲ་ཚོ་བཞག་ཡོང་དུས་སྐབས་ལ་ཨོ་འདི་བཞག་ནས་འདི་གང་ཅིག་གི་ཆ་ནས་ཚོམ་བུ་འདུག་ཟེར་བ་ནང་བཞིན་དེ་འདྲས་བྱས་བསྒྲུགས་ནས་བཞག་འཇོག་དེ་ནས་དེ་གའི་ཀ་རྩོམ་ཐོག་ནས་བསྒྲུགས་བཞག་ཡ་མང་པོ་ལ་ནི། ཀ་རྩོམ་དང་པོ་སྒྲུག་མཁན་དེ་ང་ཚོ་དེ་རེད། འགྲོ་མགོན་ ཕྱི་རྒྱལ་འཕགས་པས་ཀྱིས་བྲིས་པ་རེད། ལོ་རྒྱུས་ཀྱི་ཐོག་ནས། ད་འདི་གི་རྒྱུན་འཛིན་བྱེད་མཁན་མང་ཤོས་འདྲ་པོ་ཅིག་དེ་རྗེ་དགེ་འདུན་གྲུབ་པ་ཡིན་གྱི་རེད། ཁ་ཚང་མང་པོ་བྲིས་གནང་ཡོད། ད་དེ་འདྲ་བྱས་ནས་ཞེ་དྲག་རིང་པོ་ཆགས། དེ་ནས་མཁས་བཙལ་བརྩམས། མཁས་པའི་ཡོན་ཏན་བྱས། དེ་ནས་བཙུན་པའི་ཡོན་ཏན། བཙུན་པའི་ཡོན་ཏན་དེ་འཇམ་དབྱངས་དགེ་འདུན་གྲུབ་པ་དེ་ནས་དེ་རེད། རྗེ་ཙོང་ཁ་པ་ཆེན་པོས་ཐུགས་ཐག་ཉེ་པོ་ཞེ་དྲག་གནང་བྱས་ནས་ཨ་ནི་ཤོན་ཐག་གནང་ས་དེ་རེད། བྱས་ཙང་དེ་གི་ཐོག་ནས་བཙུན་པོ་ག་ཚོད་ཡིན་མིན་དང་གཅིག་བྱས། བཀྲ་ཤིས་ལྷུན་པོ་གི་གདན་སའི་ནང་ལོགས་ལ་འདུལ་བའི་གི་རྨང་གཞི་ག་ཚོད་ཅིག་བཏིང་ཡོད་པ་དེའི་ཐོག་ནས་རྗེ་དགེ་འདུན་གྲུབ་པ་དེ་ནས་བཙུན་པོ་ག་ཚོད་ཡིན་མིན་དེའི་ནང་བཞིན་དུ་ཤེས་ཐུབ། དེ་ནས་འཕྲོས་པའི་སྐབས་དེ་དུས་ཀྱི་རྗེ་དགེ་འདུན་གྲུབ་པའི་གི་ཤོན་ཐག་གད་སྟོང་དང་ད་ལྟ་ང་ཚོའི་ཤོན་ཐག་གད་སྟོང་དེ་གཅིག་པ་ཡིན་ས་མ་རེད། རྗེ་དགེ་འདུན་གྲུབ་པའི་དགེ་སློང་གི་སྡོམ་པའི་རྒྱུན་དེ་སྣར་ཐང་ནས་བསྒྲུབས་པ་ཡིན་ཙང་ནས་སྣར་ཐང་དེ་སྨད་འདུལ་རེད། སྨད་འདུལ་དེ་གའི་གི་ཤོན་ཐག་གད་སྟོང་དེ་ད་ལྟ་གསང་སྔགས་རྙིང་མ་གི་ཤོན་ཐག་གད་སྟོང་དེ་ད་ག་རང་ཡིན་ས་རེད། དགེ་ལྡན་པའི་གི་མདོ་རྒྱུད་རྗེ་དགེ་འདུན་གྲུབ་པ་ལ་ཐུག་བསྡད་པ་ཡིན་ན་ཡང་། ལྷོ་རྒྱུད་འདྲ་པོ་དེ་འདུལ་བའི་བཤད་རྒྱུད་རྗེ་ཙོང་ཁ་པ་ལ་ཐུག་བསྡད་དུས་སྐབས་ལ་རྗེ་ཙོང་ཁ་པའི་དགེ་སློང་མདོ་རྒྱུད་དེ་པཎ་ཆེན་སྡོམ་རྒྱུན་དེ་རེད། ང་ཚོ་གཞི་འཛིན་མཁན་པོ་ནས་བརྒྱུད་བྱས་ནས་དཔལ་ལྡན་ས་སྐྱ་གི་ཤོན་ཐག་གད་སྟོང་དེ་རེད། བྱས་ཙང་ཁོང་གི་མདོ་རྒྱུད་དེ་ཡིན་ཙང་དེ་ཤོན་ཐག་གཞི་བཟུང་བྱས་ནས་གད་འགྲོ་དེ་དགེ་ལྡན་པའི་གང་ག་གི་རྗེ་རིན་པོ་ཆེ་རྩ་ཆེན་པོ་ཞེ་དྲག་ཡིན་ཙང་ནས་ཁོ་མདོ་རྒྱུད་དེ་གི་གཙོ་བོ་མ་བྱས་ནས་བཤད་རྒྱུད་གཙོ་བོ་བྱས་བྱས་ནས་ཤོན་ཐག་གད་སྟོང་དེ་འདི་ཆགས་སོང་། དེ་ངའི་ཐོག་ལ་བཤད་ན་གསང་སྔགས་རྙིང་མ་དང་དགེ་ལྡན་པ་གཉིས་ཤོན་ཐག་གད་སྟོང་གཅིག་པ་ཆགས་དགོས། དེ་ནས་བཀའ་བརྒྱུད་ཡིན་ན་འབྲུག་པ་བཀའ་བརྒྱུད་ཡིན་ན་འདྲ། འབྲི་གུང་བཀའ་བརྒྱུད་ཡིན་ན་འདྲ། འདི་གའི་གང་ག་གི་དགེ་སློང་སྡོམ་པ་ཁུལ་དེ་ཨ་ནི་བྱང་ཆུབ་པ་ལ་ཐུག་བསྡད་འོ། དེ་ནས་དཔལ་ལྡན་ས་སྐྱ་ཡིན་ན་རྡོ་རྗེ་པ་ལ་ཐུག་འདུག་དེ་གའི་གང་ག་དེ་པཎ་ཆེན་སྡོམ་རྒྱུན་ཡིན་ཙང་ནས་ཤོན་ཐག་གད་སྟོང་ད་ལྟ་དཔལ་ལྡན་ས་སྐྱ་དང་འགྲོ་སྟངས་དེ་གཅིག་པ་ཆགས་དགོས། དེ་ཚོ་ཚིག་དོན་ཙམ་དུ་ཞུས་ཡོད། གང་ལྟར་དེ་ནས་བཙུན་པའི་ཡོན་ཏན་བྱས། དེ་ནས་མཁས་བཙུན་མ་རེད། ཨོ་གང་དེ་རེད། ཨ་ནི་སྐུ་བྱས་གསུང་བྱས་ད་ཅི་རེད། དེ་ཚེ་རྫོང་རོ་གསར་དེ་ཚེ། ཨོ་དེ་འདྲ་དེ་ཚེ། མ་རེད། ཨོ་དགོངས་དག་ངས་གི་ཚིགས་བཅད་དེ་ཚོ་ཨོ་འདི་ལ་དེ་མི་འདུག་ངས་ཁམས་པའི་ཧྲ་ཏོ་དེ། ཨོ་ཡ་དེ་ནས་བྱས་ཙང་ཚིགས་བཅད་དང་པོ་དེ་ལ་ངས་སྡོམ་ཚིག་ཟེར་གྱི། ཨོ་ད་ལྟ་ངས་སྐྱོག་ལོ་ཤང་འགྲོ་གི་འདུག་ཚིགས་བཅད་དང་པོ་དེ་ལ་སྡོམ་ཚིག་སྦྱར་ནས་བཤད་ན། དང་པོ་འཁྲུལ་དུས་སྐབས་ལ་ཇག་པའི་དགོས་འདོད་ཕུང་འཇོག་གི་སྤྲང་རྐུ་སྤྲང་ཕྲུག་ཅིག་རེད། རབ་ཏུ་ལུས་འཚོ་ནས་ཨ་ནི་རྫི་བོ་འགྲོ་མཁན་གྱི་ཅིག་རེད། མཐའ་མ་དེ་གནས་ལྔ་རིག་པའི་པཎྜི་ཏ་ཆགས་སོང་། འདི་ང་ཚོ་དུས་རབས་15་པའི་ནང་ལོགས་ཀྱི་བོད་གངས་ཅན་གྱི་ལོ་རྒྱུས་ཀྱི་ཐོག་ལ་ཨམ་བེ་ཀ་ཅིག་རེད་ལབ་ཆོག་གི་རེད། ར་སྒྲ་ཨམ་བེ་ཀ་དང་ཁོང་གཉིས་མི་ཚེ་འགྲོ་སྟངས་དེ་གཅིག་པ་ཆགས་ཡོད། བྱས་ཙང་ང་ཚོའི་བོད་ཀྱི་ལོ་རྒྱུས་ལ་ཕྱོགས་སྡོམ་རྒྱག་མཁན་དང་འགྲེལ་བརྗོད་རྒྱག་སྟངས་མེད་པ་ཡིན་ཙང་དེ་འདྲའི་འགྲེལ་བརྗོད་ཟེར་མཁན་ཡོད་མ་རེད། ཨམ་བེ་ཀ་ལ་འགྲེལ་བརྗོད་རིང་པོ་ཞེ་དྲག་ཡོད། བྱས་ཙང་ང་ཚོ་དུས་རབས་15་པའི་བོད་ཀྱི་ཨམ་བེ་ཀ་རེད་ལབ་ན་ཆོག་གི་རེད་དེ། ཨམ་བེ་ཀ་ཡིན་སྟངས་དང་པོ། ཨ་ནི་ཇག་པའི་དགོས་འདོད་ཕོག་ཨ་ནི་ར་ལུས་འཚོ་ཟེར། མཐའ་མ་ག་འདྲ་ཆགས་སོང་ལེ་རེད་ཟེར་ན། གདན་ས་གཅིག་གི་བདག་པོ་ཆགས་པ་ལ་བོད་མི་རིགས་ཀྱི་ཚེ་བླ་སྲོག་གསུམ་མི་རྒྱུད་ཟོག་གསུམ་བླ་སྙིང་བྲང་གསུམ་ཡོངས་སུ་རྫོགས་པའི་གི་ད་ཆོས་སྲིད་གཉིས་ཀའི་གི་བླ་ན་མེད་པའི་དབུ་ཁྲིད་ཆགས་སོང་། ད་དུང་ཨམ་བེ་ཀ་ལས་ཀྱང་ད་དུང་ཚད་ལས་བརྒལ་གི་རེད། ཨོ་དེ་རེད་དེ་རེད། དེ་ནས་ཁོང་གིས་ཕྱག་བཏབ་ཡག་གི་བཀྲ་ཤིས་ལྷུན་པོ་དེ་ལ་སྡོམ་ཚིག་སྐད་བརྗོད་ན། བློ་བཟང་པོ་བློ་བཟང་གྲགས་པ་ཡིས། ཆོས་ཟབ་མོའི་དོན་ཆེན། ཆོས་ཟབ་མོ་དོན་ཆེན་འཛིན་པ་ཡི། བཀྲ་ཤིས་པའི་བཀྲ་ཤིས་ལྷུན་པོ་ཆེ། དེ་འདྲ་བ་དེ་འདྲ་དགེ་འདུན་གྲུབ་པའི་ཞིང་ཡིན་ཟེར། བློ་བཟང་པོ་བློ་བཟང་གྲགས་པ་གིས་ཨ་ནི་ག་རེ་ཟེར་དགོས་རེད། ལམ་སྟོན་གནང་བ་རེད། ཆོས་ཟབ་མོ་ཨ་ནི་དགེ་ལྡན་པའི་གི་མདོ་སྔགས་རིག་གནས་དང་བཅས་པ་གང་ག་འཛིན་སྐྱོང་བྱེད་ས་དེ་རྒྱབ་པ་རེད། མིང་ལ་བཀྲ་ཤིས་ལྷུན་པོ་བཏགས་པ་རེད། བཀྲ་ཤིས་ལྷུན་པོ་བཏགས་ཡས་དེ་དགོངས་དག་ངས་མིང་བཏགས་དགོས་རྒྱུ་མཚན་དེ་བརྗེད་ཤག་བཀྲ་ཤིས་ལྷུན་པོ་དང་པོ་གི་དགོན་པ་ལ་དམིགས་བསལ་གྱི་མིང་ཟིག་ཡོད་མ་རེད། ཉང་ཆུ་གི་ལྷོ་ཕྱོགས་ལ་ཡོད་ས་ནས་ལ་དེ་ནས་ཆུ་ལྷོ་གྲྭ་ཚང་ལབ་དགོས་རེད། ཆུ་གི་ལྷོ་ཕྱོགས་ཡོད་ས་ནས། དེ་ནས་ཐེངས་གཅིག་ལ་ཨ་ནི་མཁའ་འགྲོ་མའི་ལུང་བསྟན་ཡིན་ཟེར་མཁན་ཅིག་ཉམས་སྣང་བྱུང་བ་རེད། དེ་ནང་ལ་དགོན་པའི་མིང་ལ་བཀྲ་ཤིས་ལྷུན་པོ་ཐོགས་ཟེར་མཁན་སྐད་ཅིག་གོ་བ་རེད། ཨ་ནི་བྱས་ཙང་དེ་ནས་བཟུང་སྟེ་ཁོང་གིས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་གར་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བ་ཟེར་མཁན་མིང་དེ་བཏགས་པ་རེད། དེ་བཀྲ་ཤིས་ལྷུན་པོ་ཟེར་ཡ་དེ་མཁའ་འགྲོ་གིས་གནང་བའི་མིང་ཡིན། གཞན་པའི་དེ་ཚོ་ཁོ་རང་གིས་ཡར་བཏགས་པའི་མིང་ཡིན་ཟེར། ཨ་ནི་ཁོ་རང་གི་མཚན་དེ་ངས་ད་གིན་བཤད་ཡ་བརྗེད་ཟེར། བྱས་ཙང་དགེ་འདུན་གྲུབ་པ་ལབ་ཡ་དེ་དེ་རེད། རྗེ་གྲུབ་པ་ཤེས་རབ་ཀྱིས་ཁོང་ལ་དགེ་སློང་གི་སྡོམ་པ་གནང་བའི་སྐབས་ལ་ཨ་ནི་དགེ་འདུན་གྲུབ་པ་ཟེར་ནས་མིང་བཏགས་པ་རེད། དེའི་རྗེས་ལ་དེ་ནས་གནས་རྙིང་ཀུན་དགའ་བདེ་ལེགས་ཀྱིས་ཁོང་ལ་ཨ་ནི་འཇམ་དབྱངས་དགེ་འདུན་རྒྱ་མཚོ་ལ་དགེ་སློང་སྡོམ་པ་གནང་དུས་སྐབས་ལ་ཨ་ནི་ངེད་ཀྱི་ག་རེ་ཟེར། མཁན་པོའི་ཡང་སྲིད་ཡིན་ཙང་ནི་དེ་གི་མིང་དེ་ཁྱོད་རང་ལ་ཆ་ཤས་ཅིག་དགོས་ཀྱི་རེད་ཟེར་ནས་དགེ་འདུན་གྲུབ་པའི་གི་མིང་དེ་མར་འཁྱེར་བྱས་ནས་དགེ་འདུན་རྒྱ་མཚོ་ཟེར་ནས་མགོ་དེ་བརྒྱབ་པ་རེད། ཨ་ནི་དགེ་འདུན་རྒྱ་མཚོ་ཡང་སྲིད་གསུམ་པ་པཎ་ཆེན་མ་འདི་འཇམ་དབྱངས་བསོད་ནམས་རྒྱ་མཚོ་འཁྲུངས་དུས་སྐབས་ལ་སྐབས་དེ་དུས་དགེ་ལྡན་པའི་ནང་ལོགས་ནས་མཛད་པ་འཕྲིན་ལས་རྒྱས་ཤོས་འདི་ད་དེ་འཇམ་དབྱངས་དགེ་འདུན་རྒྱ་མཚོ་གི་སློབ་མ་ཡིན་མཁན་གཙོ་བོ་དེ་པཎ་ཆེན་བསོད་ནམས་གྲགས་པ་ཆགས་འདུག་བྱས་ཙང་། པཎ་ཆེན་བསོད་ནམས་གྲགས་པ་ཆགས་བསྡད་དུས་སྐབས་ལ་རྒྱལ་དབང་བསོད་ནམས་རྒྱ་མཚོ་གིས་དེའི་དྲུང་ནས་དགེ་བསྙེན་གྱི་སྡོམ་པ་བསྒྲུབས། དགེ་ཚུལ་གྱི་སྡོམ་པ་དེ་ཚོ་བསྒྲུབས་པ་རེད། དེ་བསྒྲུབས་དུས་བྱས་ཙང་ད་རྒྱལ་དབང་ག་རེ་ཟེར་དགོས་རེད། པཎ་ཆེན་བསོད་ནམས་གྲགས་པ་གིས་ཁོ་རང་གི་མཚན་དང་ཨ་ནི་རྒྱལ་དབང་གོང་མའི་གི་མཚན་གཉིས་མཉམ་དུ་འདྲེས་བྱས་ནས་ཁོ་རང་དགེ་ཚུལ་གྱི་མཁན་པོ་ཡིན་ཙང་ནི་བསོད་ནམས་ཟེར་མཁན་མིང་དེ་ཕར་སྦྱར། སྐུ་གོང་མའི་གི་མིང་ལ་ག་རེ་ཟེར་དགོས་རེད། དགེ་འདུན་རྒྱ་མཚོ་ཟེར་ཡས་རྒྱ་མཚོ་དེ་ཚུར་བཞག་ནས་བསོད་ནམས་རྒྱ་མཚོ་ཟེར་ཡས་ཀྱི་མིང་དེ་དེ་འདྲས་བྱས་ནས་བྱུང་བ་རེད། དེ་ནས་བཟུང་སྟེ་ད་དེ་ནས་མར་ལ་དེ་ནས་ག་རེ་ཟེར་དགོས་རེད། དགའ་ལྡན་ཁྲི་པ་གཅིག་གི་རྒྱལ་དབང་ཡོན་ཏན་རྒྱ་མཚོ་གི་སྐབས་སུ་དེ་ནས་ཁོང་གི་མཚན་ལ་ཡིན་གཅིག་མིན་གཅིག་ཡོན་ཏན་རྒྱ་མཚོ་བྱས་ནས་ཐོགས། ད་ལྟ་དགའ་ལྡན་པའི་གི་ནང་ལོགས་ནས་ཆེ་མགོ་འདྲ་པོ་དེ་ངས་རེད། ང་རང་རང་གི་ཐག་བཅད་ཡིན་ཟེར་ནས་མཚན་ལ་ཡོན་ཏན་རྒྱ་མཚོ་ཟེར་བཏགས་དགོས་ཀྱི་རེད་ཟེར་ནས་བཏགས། ད་དེ་ནས་བཟུང་བ་རྒྱ་མཚོ་ཟེར་མཁན་དེ་མུ་མཐུད་ནས་བཏགས་དགོས་ཡ་གི་རྒྱུ་རྐྱེན་གཅིག་དེ་བྱས། ལྷག་པར་དུ་སོག་པོ་གི་ཁོང་ལ་ཡ་ཨ་ནི་ཏཱ་ལའི་ཟེར་མཁན་གྱི་མཚན་དེ་སྤྲད་པ་རེད། ཏཱ་ལའི་བླ་མ་ཟེར། ཏཱ་ལའི་ཟེར་མཁན་དེ་སོག་པོ་གི་བོད་སྐད་དུ་ཚུར་བསྒྱུར་བཞག་ན་རྒྱ་མཚོ་རེད། རྒྱ་མཚོ་བླ་མ་ཟེར་མཁན་དེ་མཚན་སྤྲད་ཚར་དུས་སྐབས་དེའི་མཚན་དེ་ད་ཡོ་ཅོག་མ་འགྲོ་བའི་ཆེད་དུ་ད་མུ་མཐུད་ནས་ཨ་ནི་རྒྱལ་དབང་དགེ་འདུན་ཁྲི་པ་ནས་རིམ་པས་བཞིན་དུ་ཨ་ནི་ག་རེ་ཟེར་དགོས་རེད། དེ་ནས་རྒྱ་མཚོ་རྒྱ་མཚོ་ཟེར་ཏེ་དུས་སུ་བྱས་ནས་བཏགས་པ་རེད།